བརྙན་ཐུང་འདི་གསན་གཟིགས་གནང་མཁན་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་རིང་ཁྱེད་རང་ཚོ་ལ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། བདུན་ཕྲག་སྔོན་མ་ད་ལྟ་ངའི་བརྙན་ཐུང་གསན་གཟིགས་གནང་མཁན་གང་ཟག་ཅིག་གིས་ཨ་ནི་ཁོ་རང་གི་ཕྲུ་གུ་ལ་སློབ་སྦྱོང་སྤྲད་འདོད་ཡོད། ཡིན་ན་ཡང་ག་འདྲས་སྤྲད་དགོས་ཀྱི་རེད་ཟེར་ནས་ཁོ་རང་གིས་བཀའ་འདྲི་ཅིག་འདི་འདྲས་ཅིག་བཏང་གནང་བཞག་དེ་ནས་ད་ང་དེ་ལོ་མང་པོ་ཞེ་པོ་ཅིག་གི་རིང་ལ་བསླབ་ཡག་གི་ཉམས་མྱོང་ཏོག་ཙམ་ཡོད་པའི་སྐད་ཆ་རེད། ཨ་ནི་ད་ཉམས་མྱོང་གཞི་བཟུང་ངས་ཁྱེད་རང་ཚོ་ལ་ཞུས་པ་ཡིན་ན། ད་ང་རང་ཚོ་ག་རེ་ཞུ་དགོས་རེད། ད་སོ་སོའི་མི་ཚང་གི་ནང་ལ་རྩ་ཆེ་ཤོས་གལ་ཆེ་ཤོས་བརྩི་ས་དེ་སོ་སོའི་སྤུ་གུ་རེད་པ། ངའི་སྤུ་གུའི་དོན་དག་ལ་དཀའ་ལས་རྒྱབ་ཀྱི་ཡོད་ཟེར་ནས་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་དེ་འདྲའི་གསུང་སྲོལ་ཡོད་རེད། དེ་ནས་ད་སློབ་སྦྱོང་གནང་པ་ལ་སློབ་སྦྱོང་ག་འདྲས་གནང་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ང་ཡང་ཁྱེད་རང་ཚོ་ནང་བཞིན་དབུས་གཞུང་སློབ་གྲྭ་ལ་སློབ་སྦྱོང་བྱས་བྱས་ཐོན་པའི་གང་ཟག་འདི་འདྲས་ཡིན། ཨ་ནི་ཁྱེད་རང་ཚོས་སློབ་སྦྱོང་གནང་པ་ནང་བཞིན་ང་ཡང་དེ་ནང་བཞིན་སློབ་སྦྱོང་བྱས་པ་ཡིན། ད་སློབ་གྲྭའི་ནང་ལ་སྐབས་རེ་སློབ་སྦྱོང་སྐབས་རེ་ཁྲབ་ཏོ་ཟེར་བ་འདི་འདྲས་བྱས་བྱས་ཡོང་པའི་གང་ཟག་ཅིག་ཡིན། ད་ངས་ང་ལ་དེ་གཞན་དག་གི་ཉམས་མྱོང་གང་ཡང་ཡོད་མ་རེད། ད་བསླབ་ཡག་གི་ཉམས་མྱོང་གང་ལ་གང་འཚམ་ཡོད་རེད། བྱས་ཙང་ངས་ཉམས་མྱོང་འདི་ཁྱེད་རང་ཚོ་ལ་ཞུས་པ་ཡིན་ན། ཁྱེད་རང་ཚོ་ལ་ཐུགས་ཕན་གསོས་ཀྱི་རེད། ང་རང་ཚོའི་སྤྱི་ཚོགས་ལ་ཐུགས་ཕན་གསོས་ཀྱི་རེད་བསམ་བྱས། ངས་དེ་སློབ་སྦྱོང་བྱེད་སྟངས་ཀྱི་སྐོར་ལ་བརྙན་ཐུང་ཅིག་བཟོ་བཞིན་པ་ཡིན། ད་ཡང་ཁ་ཤས་ཀྱིས་ཁ་ནས་སྤུ་གུ་ལ་སློབ་སྦྱོང་སྤྲད་དགོས་རེད་ཟེར་ནས་ཅིག་ཁ་ནས་བཤད་པ་མ་གཏོགས། དོན་དངོས་ལ་ཨ་ནི་སོ་སོའི་སྤུ་གུ་ལ་སློབ་སྦྱོང་སྤྲད་ཡག་ལ་དོ་སྣང་དེ་ཙམ་མ་བྱེད་མཁན་དེ་འདྲས་ཀྱི་ཡང་ཁ་འཁྲབ་བྱས་སྤུ་གུ་ལ་སློབ་སྦྱོང་སྤྲད་དགོས་རེད་གསུང་མཁན་དེ་འདྲས་ཡོད་རེད། ད་ང་དུས་ཡུན་རིང་པོ་ཞེ་པོ་ཅིག་ལ་དེ་འདྲའི་སློབ་སྦྱོང་སྤྲད་བྱས་ཡོང་པ་ཡིན། ད་དེ་ཁྱེད་རང་ཚོས་འདི་གཟིགས་ཀྱི་འདུག་ག་འདི་ངའི་སློབ་ཕྲུག་ངའི་བུ་ཆུང་ང་སློབ་གྲྭའི་ནང་ནས་སློབ་ཕྲུག་རྩེ་ཕུད་རེད་བྱས་བྱས་དབུས་གཞུང་གིས་ལག་ཁྱེར་གནང་བའི་དབུས་གཞུང་གི་ཤེས་རིག་དྲུང་ཆེ་རིན་ཆེན་མཁའ་འགྲོ་ལགས་ནས་གནང་བའི་ལག་ཁྱེར་རེད། དེ་འདྲས་སེ་ངས་དུས་ཚོད་བཏོན་བྱས་སོ་སོའི་སྤུ་གུ་ལ་ཁོ་ཚོ་སྐྱེས་པ་ནས་བཟུང་སློབ་སྦྱོང་སྤྲད་དགོས་ཀྱི་རེད་བསམ་བྱས། ཨ་ནི་དུས་ཚོད་བཏོན་བྱས་ངས་ཁོ་ཚོ་ལ་སྔ་དགོང་དབྱིན་ཇི་ཨང་རྩིས་བོད་ཡིག་དེ་འདྲས་བསླབ་བསྡད་པ་ཡིན། ཨ་ནི་སོ་སོའི་ངོས་ནས་དང་པོ་ཕ་མ་རང་གི་ངོས་ནས་སྤུ་གུའི་སློབ་སྦྱོང་ལ་དོ་སྣང་གནང་དགོས་ཀྱི་འདུག་ད་དེ་ངས་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ངས་བུ་གསོ་ཁང་ཞུ་དགོས་པའི་ཀིན་ཌར་གཱར་ཌེན་ནས་བྱས་བྱས་ངས་ཡི་གེ་བསླབས་བྱས་ཡོང་བྱས། ཨ་ནི་ད་གྲུབ་འབྲས་དེ་འདྲ་ཅིག་སྟོན་ཡ་ཡོད་རེད། ལག་ཁྱེར་ཅིག་དབུས་གཞུང་ནས་གནང་བའི་སློབ་གྲྭའི་ནང་ནས་སློབ་ཕྲུག་རྩེ་ཕུད་རེད་བྱས་བྱས་གསུང་ཡག་གི་ལག་ཁྱེར་ཅིག་ངའི་ངོས་ནས་སྤུ་གུ་ལ་སློབ་སྦྱོང་སྤྲད་ཡག་ལ་འབད་བརྩོན་བྱས་པའི་ཁུངས་སྐྱེལ་ཡིན། ང་དེ་འདི་ལ་ང་རང་གི་ད་ལྟ་བཤད་ཡག་གི་བཀའ་མོལ་དེ་ལ་ང་རང་100% ཡིད་ཆེས་ཡོད་པའི་ཐོག་ནས་ཨ་ནི་ཁྱེད་རང་ཚོ་ལ་ད་ཐུགས་ཕན་ཅིག་གསོས་ཀྱི་རེད་བསམ་བྱས། ངས་ཕྲུ་གུ་ལ་སློབ་སྦྱོང་གནང་སྟངས་ཀྱི་སྐོར་ལ་ཁྱེད་རྣམ་པ་ཚོ་ལ་ཁྱུག་ཙམ་ཅིག་ཞུ་ཡ་ཡིན། ད་ང་ཚོ་བོད་པའི་སྤྱི་ཚོགས་ལ་ག་འདྲས་ཡོད་རེད་ཟེར་ན། སློབ་སྦྱོང་ག་འདྲས་སྤྲད་ཀྱི་ཡོད་རེད་ཟེར་ན། ཨ་ནི་ཕ་མ་ཚོས་སྤུ་གུ་སློབ་གྲྭ་ལ་བཏང་། སློབ་སྦྱོང་སྤྲད་ཡག་གི་ལས་འགན་འདི་དགེ་རྒན་གྱི་ཡིན་ཤག་བྱས་བྱས། སྤུ་གུའི་སློབ་སྦྱོང་ལ་དོ་སྣང་སྤུ་ཙམ་མ་བྱས་པ་བྱས་བྱས། སྤུ་གུ་སློབ་གྲྭ་ལ་བཏང་། ཨ་ནི་ང་ཚོ་སྔོན་མ་ཆུང་ཆུང་ཡིན་པའི་སྐབས་ལ་དགེ་རྒན་ཚོས་ག་རེ་གལ་ཆེན་པོ་བརྩི་གི་རེད་ཟེར་ན། ཡིག་གཟུགས་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་རེད། ཡིག་གཟུགས་སྦྱང་ཡག་ལ་དུས་ཚོད་མང་པོ་ཅིག་འཕྲོ་བརླག་བཏང་། ཨ་ནི་བློ་འཛིན་བྱེད་ཡག་བློ་འཛིན་བྱེད་ཡག་ནན་ཏོ་ནང་བཞིན་བཟོས་བྱས། ཨ་ནི་བློ་འཛིན་བྱས་དེ་འདྲས་དེ་འདྲས་བྱས་བྱས། ཨ་ནི་མཐའ་མ་སློབ་གྲྭ་ནས་ཡར་ཐོན་དུས། ཨ་ནི་སོ་སོ་རང་གི་གཏང་ཡིག་ཅིག་ཀྱང་བྲིས་མ་ཐུབ་མཁན། དེབ་ཅིག་ཀློག་པ་ཡིན་ན་ཡང་ཤོག་ལྷེ་གཅིག་གི་ནང་ལ་ག་རེ་བྲིས་ཡོད་མེད་ཧ་མ་གོ་མཁན། དེ་འདྲའི་གང་ཟག་ཅིག་ཆགས་ཀྱི་ཡོད་རེད། ད་སློབ་སྦྱོང་ག་འདྲས་གནང་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ང་ལ་དེ་ཉམས་མྱོང་ཞེ་དྲག་ཡོད་རེད། ད་ང་དེ་ང་རང་སློབ་སྦྱོང་བྱེད་སྟངས་ཀྱི་ཉམས་མྱོང་གཅིག་བྱས། དེའི་སྒང་ལ་ང་རའི་ཕྲུ་གུ་ལ་སློབ་སྦྱོང་སྤྲད་སྟངས་ཀྱི་ཉམས་མྱོང་གཅིག་བྱས། དེ་ནས་ངས་ཡུལ་མི་ཚོ་ལ་བསླབ་པའི་སྐབས་ལ་ཁོང་ཚོས་ག་འདྲས་སྦྱང་གི་འདུག་དེའི་སྐོར་ལ་ཉམས་མྱོང་གཅིག་བྱས། ད་འདིའི་ནང་ནས་གལ་ཆེ་ཤོས་ནུབ་ཕྱོགས་པ་ཚོས་སློབ་སྦྱོང་སྦྱང་སྟངས་དཔེ་མི་སྲིད་པའི་ཡག་པོ། ང་ཚོས་འདི་ནས་སྦྱང་དགོས་ཡག་ཕ་ནས་ལེན་དགོས་ཡག་གི་ལེགས་ཆ་མང་པོ་ཞེ་པོ་ཅིག་འདུག་ད་ང་ཚོ་དེ་སློབ་གྲྭ་ལ་ཕྱིན་པའི་སྐབས་ལ་དགེ་རྒན་ལ་བཀའ་འདྲི་ཞུ་ཡག་གི་ལུགས་སྲོལ་ནི་ཡོད་མ་རེད། ཧ་གོ་སོང་བས་ཟེར་ནས་བཀའ་འདྲི་གནང་པའི་སྐབས་ལ། ཧ་གོ་སོང་མ་ལབ་རང་ལབ་རེད། ལབ་པ་ཡིན་ན་དགེ་རྒན་ཧ་གོ་མ་སོང་ཡང་བསྐྱར་འགྲེལ་བཤད་རྒྱབ་དང་ལབ་པ་ཡིན་ན། ཨ་ནི་དགེ་རྒན་སྐུ་རླུང་བཞེངས་སྲིད་ཀྱི་རེད། ཉེས་རྡུང་རག་སྲིད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་། ཧ་གོ་ནས་མ་གོ་ནས། ཨ་ནི་དོགས་འདྲི་མ་བྱས་པ་བྱས། ཨ་ནི་མདུན་སྐྱོད་བྱས་ནས་ཡོང་བའི་གང་ཟག་ཤ་སྟག་རེད། ང་ཚོའི་ནང་ལ། ད་ང་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ལོ་25འི་སྔོན་ལ་ང་ཕ་གིར་དང་པོར་འགྲོ་དུས་ཙམ་པ། ཨ་ནི་ཕྱི་རྒྱལ་བ་ཚོ་སློབ་ཕྲུག་འཛམ་བུ་གླིང་ག་ས་ག་ནས་ཧྥ་རན་སི། ཨ་མེ་རི་ཀ། ཉི་ཧོང་། ཏའེ་ཝན། ད་ག་ས་ག་ནས་ཕེབས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ཡོང་པའི་སྐབས་ལ་ཨ་ནི་ཨམ་ཅོག་ཀྲོང་ཀྲོང་བྱས་བྱས། ཨམ་ཅོག་ཀྲོང་ཀྲོང་བྱས་བྱས། ཏོག་ཙམ་ཅིག་ཐེ་ཚོམ་སྐྱེས་པ་དང་ལམ་སང་ལག་པ་ཡར་བརྐྱངས་བྱས། རྒན་ལགས་དེའི་དོན་དག་ག་རེ་རེད། གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་གི་དྲི་བ་བཏང་བྱས། དཔེ་མི་སྲིད་དཀའ་ལས་ཁག་པོ་བཟོ་གི་རེད། ད་ཁྱེད་རང་གལ་སྲིད་གྲ་སྒྲིག་མེད་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། རེད་པ། ངས་ཁ་སང་སྔོན་མ་ཐེངས་གཅིག་ཞུས་པ་ཡིན། རྒན་ལགས་འཛིན་གྲྭ་ལ་ཕེབས་ཤག་རྒན་ལགས་འཛིན་གྲྭ་ལ་ཕེབས་ཡོད་རེད། ད་ལྟ་ཁྱེད་རང་གི་སྔོན་གྱི་དགེ་རྒན་འདི་གིས་རྒན་ལགས་འཛིན་གྲྭ་ལ་ཕེབས་ཤག་གསུང་གི་འདུག་ཁྱེད་རང་གིས་ནི་རྒན་ལགས་འཛིན་གྲྭ་ལ་ཕེབས་ཡོད་རེད་གསུང་གི་འདུག་འདི་གཉིས་གཉིས་དོན་དག་གཅིག་པ་རེད་པས། གཅིག་པ་མེད་ན་ཁྱད་པར་ག་རེ་ཡོད་རེད། འགྲེལ་བཤད་རྒྱབ་ཤོག་ཁྱེད་རང་ཚོས་འགྲེལ་བཤད་མ་བརྒྱབ་ན་ང་ཚོ་ག་འདྲས་སྦྱང་དགོས་རེད་བྱས་བྱས་དྲི་བ་བཏང་གི་རེད། ཧ་ལས་ཡག་གི། དོགས་པ་ཏོག་ཙམ་བྱུང་བ་དང་ལམ་སང་ལག་པ་བརྐྱངས་བྱས། དྲི་བ་བཏང་གནང་གི་རེད། ད་ཁ་སང་སྔོན་མ་ངས་ཞུས་པ་ནང་བཞིན། ང་སང་ཉིན་ཡོང་ཡ་ཐབས་ཤེས་བྱེད་ཀྱི་ཡིན། ང་སང་ཉིན་ཡོང་ཡ་ཐབས་ཤེས་བྱེད་ཀྱི་ཡིན། ཡོང་། ཡ། ཐབས་ཤེས་ཅིག་ཡ་དེ་ག་རེ་རེད། ཡ་དེ་མ་ལབ་ན་འགྲིག་གི་རེད་པས། ཡ་གི་ཚབ་ལ་ག་ལབ་ན་འགྲིག་གི་རེད་པས། ང་སང་ཉིན་ཡོང་ག་ཐབས་ཤེས་བྱེད་ཀྱི་ཡིན་ལབ་ན་འགྲིག་གི་རེད་འགྲིག་གི་མ་རེད། ག་རེ་འགྲིག་གི་མེད་ན་ག་རེ་བྱས་འགྲིག་གི་མ་རེད། འགྲེལ་བཤད་རྒྱབ་ཤོག་ཟེར་ནས། ད་ཁྱེད་རྣམ་པ་ཚོ་ད་རེས་གཉིས་དེ་འདྲ་ནུབ་ཕྱོགས་པ་ལ་བོད་སྐད་བསླབ་མྱོང་ཡོད་ཀྱི་རེད་མ་གཏོགས། བརྒྱ་ཆ་99་འདི་ཉམས་མྱོང་རྩ་བ་ཉིད་ནས་ཡོད་མ་རེད། ད་ངས་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། གལ་སྲིད་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ལབ་སྲོལ་ཡོད་རེད་པ། སྤུ་གུའི་ཆེད་དུ་དཀའ་ལས་རྒྱབ་ཀྱི་ཡོད། སྤུ་གུའི་ཆེད་དུ་དཀའ་ལས་རྒྱབ་ཀྱི་ཡོད་བྱས་བྱས། ད་སྤུ་གུ་འདི་ཡག་པོ་ཡོང་ཡག་གི་ཆེད་དུ་ཡིན་གཅིག་མིན་གཅིག་སློབ་སྦྱོང་ཡག་པོ་ཅིག་གནང་དགོས་ཀྱི་ཡོད་རེད། སློབ་སྦྱོང་དེ་ཡང་ག་འདྲས་གནང་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ཕ་མས་སྤུ་གུ་མཉམ་དུ་བསྡད་བྱས་ཚིག་རེ་རེ་གཉིས་རེ་འགྲེལ་བཤད་བརྒྱབ་ནས། ཨ་ནི་སྒྲུང་དེབ་ལས་སླ་པོ་འདི་འདྲས་སྤུ་གུ་ཆུང་ཆུང་ལ་ཁོ་རང་ཚོའི་ལོ་ཚོད་ལ་དཔག་པའི་དེབ་འདི་འདྲས་ཉོས་བྱས། ཨ་ནི་སྒྲུང་འདི་བཤད་དགོས་ཀྱི་ཡོད་རེད། དགོང་དག་ཉལ་བའི་སྐབས་ལ་དང་པོ་འདི་ཀློག་བཅུག་དེ་ནས་སྒྲུང་འདི་གི་ཚིག་རེ་རེ་གཉིས་རེ་འགྲེལ་བཤད་བརྒྱབ། ཨ་ནི་སྒྲུང་འདི་བཤད། འདི་འདྲ་བྱས་པ་ཡིན་ན། ཨ་ནི་དེབ་ཅིག་ཀློག་པ་དང་ལམ་སང་འདིའི་ནང་ལ་ག་རེ་ལབ་ཀྱི་ཡོད་མེད་ལམ་སང་མཁྱེན་གྱི་རེད་པ། དེ་ནས་ཨ་ལས་དེབ་ཟེར་མཁན་དེ་ཀློག་ཡ་དེ་དཔེ་སྙན་པོ་འདུག་བསམ་བསམ་ཅིག་བཟོ་དགོས་ཀྱི་ཡོད། དེབ་ཀློག་ཡ་གི་གོམས་གཤིས་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་ཡོད་རེད། འདི་བཟོས་ཚར་བ་ཡིན་ན། ད་ཡང་ང་ཚོ་ཨོ་ཀེ་ད་ང་སྤུ་གུ་ལ་སློབ་སྦྱོང་སྤྲད་ཀྱི་ཡིན། སློབ་སྦྱོང་གལ་ཆེན་པོ་རེད་ཤག་བྱས་བྱས། ཨ་ནི་ཤུགས་རྒྱབ་བྱས་སྤུ་གུ་ལ་ཡི་གེ་བསླབ། ཨ་ནི་མ་ཤེས་པའི་སྐབས་ལ་རྡུང་། གཤེ་གཤེ་བཏང་བྱས་པ་ཡིན་ན། སྤུ་གུའི་སེམས་ཀྱི་ནང་ལ་ག་རེ་ཡོང་གི་རེད་ཟེར་ན། ཉེས་རྡུང་ཟེར་ཡ་དང་སློབ་སྦྱོང་འདི་གཉིས་གཉིས་འདི་མཉམ་དུ་དྲན་ཡོང་གི་ཡོད་རེད། སློབ་སྦྱོང་ཟེར་དུས་ཙམ་ནས་ཉེས་རྡུང་རག་ཡག་གི་བསམ་བློ་ཅིག་རང་བཞིན་གྱིས་འཁོར་གྱི་ཡོད་རེད། བྱས་ཙང་ཕྱི་རྒྱལ་བའི་ལུགས་སྲོལ་ལ། རྩེད་མོ་རྩེ་གི་རྩེ་གི། ཐེངས་10་ལབ་ནས་མ་ཤེས་ན་ཡང་ཡང་བསྐྱར་བྱམས་པོ་བྱས་ནས། གང་ལྟར་ང་ཚོའི་དམིགས་ཡུལ་འདི་སྤུ་གུ་འདི་ཚིག་འདིའི་དོན་དག་ཤེས་པ་བཟོ་ཡ་རེད་པ། ཨ་ནི་ཞེད་སྣང་བསླངས། ཉེས་རྡུང་བཏང་བྱས་པ་ཡིན་ན། སྤུ་གུ་ཞེད་ཐག་ཆོད་བྱས་སློབ་སྦྱོང་ལ་དོ་སྣང་སྤྲད་ཐུབ་ཀྱི་ཡོད་མ་རེད། ད་ངས་ཡང་སྔོན་མ་སྤུ་གུ་ཚོ་ལ་སྔ་དགོང་འདི་འདྲས་བསླབ་པ་ཡིན། དཔེ་ངའི་སྤུ་གུ་འདི་དཔེ་མི་སྲིད་སློབ་སྦྱོང་ཡག་པོ་བཟོ་དགོས་ཡོད་བསམ་ཤུགས་རྒྱབ། ལབ་མ་ཐུབ་ན་གཤེ་གཤེ་བཏང་། རྡུང་འདི་འདྲ་ངས་ནོར་འཁྲུལ་མང་པོ་བྱས་བྱས་ད། ད་ལྟའི་ཆ་ལ་ཨ་ནི་ནོར་འཁྲུལ་འདི་གའི་འདི་ལེགས་བཅོས་བྱས་བྱས། འདི་འདྲ་བསླབ་གནང་དགོས་ཀྱི་འདུག་ད་དང་པོ་འདི་ལ་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཕ་མ་ཚོ་དངུལ་གྱི་རྗེས་ལ་རྐྱང་རྐྱང་ཕེབས་བྱས་སྤུ་གུའི་སློབ་སྦྱོང་ལ་དོ་སྣང་ཞེ་དྲག་གནང་གི་མི་འདུག་དེ་མ་གནང་བའི་རྐྱེན་གྱིས་ཨ་ནི་སློབ་གྲྭ་ནས་འཐུས་ཤོར་ཕྱིན། ད་འཛིན་གྲྭ་དྲུག་པ་བདུན་པའི་ནང་ལ་བོད་པའི་སློབ་གྲྭ་འདི་དང་འདི་ཟེར་ཡ་མི་འདུག་ཕལ་ཆེ་བ་དེ་རང་རེད་ཤག་འཛིན་གྲྭ་བཞི་པ་ལྔ་པ་དྲུག་པའི་ནང་ལ་བོད་ཡིག་ཀློག་མ་ཐུབ་མཁན་མང་པོ་ཞེ་དྲག་འདུག་ད་ཕ་མ་ཚོས་ངའི་སྤུ་གུ་ལོ་སྟོབས་ན་འདི་ངའི་སློབ་གྲྭ་ལ་བཏང་པ་ཡིན། ད་ལྟ་ཡང་བོད་ཡིག་ཀློག་ཐུབ་ཀྱི་མི་འདུག་ཅེས་བྱས་སློབ་གྲྭ་ལ་ཨ་ནི་རྙོག་དྲ་བཤད་དགོས་ཀྱི་ཡོད་རེད་པ། སྤུ་གུ་མ་ངུས་ན་ཕ་མས་དོ་སྣང་བྱེད་ཀྱི་མ་རེད་པ། ཕ་མས་སྤུ་གུ་ངུས་སོང་ན་ཨ་ལེ་ཕ་མ་འདི་གྲོད་ཁོག་ལྟོགས་པས་ཡིན་ན་ག་རེ་བྱས་པས་ན་བསམ་ནས་དོ་སྣང་བྱེད་ཀྱི་རེད་པ། དེ་ནང་བཞིན་ཕ་མས་སྐད་མ་བརྒྱབ་ན་སློབ་གྲྭ་ཨ་ནི་སྔོན་མ་ག་རེ་བྱེད་ཀྱི་ཡོད་པ་ད་ག་རང་མུ་མཐུད་ནས་གནང་གི་རེད་པ། བྱས་ཙང་ཕ་མས་སྤུ་གུ་ལ་སློབ་སྦྱོང་ལ་དོ་སྣང་ཆེ་ཤོས་གནང་དགོས་ཀྱི་འདུག་བཟའ་ཚང་གཅིག་ནས་གཅིག་ཚོང་རྒྱག་གི་ཡོད་ན་གཅིག་ནང་ལ་བཞུགས་བྱས། སྤུ་གུ་ལ་སློབ་སྦྱོང་གནང་དགོས་ཀྱི་འདུག་སློབ་སྦྱོང་འདི་ཡང་དོན་དང་ལྡན་པ། དོན་དག་ཧ་གོ་མཁན། བློ་འཛིན་བྱེད་ཡ་དེ་འདྲས་མ་ཡིན་པ། དེ་འདྲ་བྱས་བྱས། ང་ཚོ་དེ་སྤུ་གུའི་དོན་དག་ལ་དཀའ་ལས་རྒྱབ་ཀྱི་ཡོད་ཟེར་གྱི་ཡོད་རེད་པ། བྱས་ཙང་། བཟའ་ཚང་གཉིས་ནས་གཅིག་ནང་ལ་བཞུགས་བྱས། སྤུ་གུ་ལ་ཡི་གེ་བསླབ། བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ང་ཚོ་དེ། ཕ་མ་གཉིས་ཀ་ཚོང་གི་ཆེད་ལ་ཕྱིན་བྱས་སྤུ་གུ་འཕྲོ་བརླག་ཕྱིན་པ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། དེ་འདྲས་མ་ཡོང་བ་གཅིག་གནང་དགོས་ཀྱི་ཡོད་རེད། ཨ་ནི། དེ་ནས་ཧ་མ་གོ་ན། རྒན་ལགས་འདི་མགོ་ཚོས་མ་སོང་ཟེར་ནས་བཀའ་འདྲི་ཞུ་ཡག་གི་ཁོར་ཡུག་ཅིག་ཡང་སློབ་གྲྭ་ནས་གནང་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡོད་པ་ཡིན་ན། ཨ་ནི་འབུར་དུ་ཐོན་པའི་གང་ཟག་སྤྱི་ཚོགས་ལ་ཕན་ཐོགས་མཁན་གྱི་གང་ཟག་ཅིག་དེབ་མང་པོ་ཀློག་པ་ཡིན་ན། དེབ་མང་པོ་ཀློག་པ་ཡིན་ན་མིའི་སེམས་པ་ལ་མཐོང་རྒྱ་ཆེན་པོ་ཆགས་བྱས། ཨ་ནི་གནས་ཚུལ་གཅིག་ལ་ཕྱོགས་མང་པོ་ནས་ལྟ་ཐུབ་མཁན་གང་ཟག་ཅིག་བཟོ་ཐུབ་ཀྱི་རེད། དེ་མ་ཡིན་ན། ད་ག་བློ་འཛིན་བྱས་ཨ་ནི་ཁར་ས། དེ་འདྲའི་བྱས་བྱས་ཞུས་པ་ཡིན་ན། དེ་ཁོར་ཡུག་གི་མི་དེ་ག་འདྲས་ཅིག་འདུག་ད་ག་རང་ནང་བཞིན་པ་ཆགས་ཀྱི་རེད། ཁོར་ཡུག་ལ་མི་དཔེ་ལས་འཁྲབ། ཨ་ནི་མགོ་སྐོར་བཏང་། ཨ་ནི་ཆུང་ང་ལ་ཐུབ་ཚོད་བཏང་། དབང་ཆ་ཡོད་མཁན་ལ་དཔེ་ལས་བཤད་བྱེད་མཁན་གྱི་སྤྱི་ཚོགས་གཅིག་གི་ནང་ལ་བསྡད་པ་ཡིན་ན། ད་ག་རང་ནང་བཞིན་པ་གཅིག་མ་གཏོགས། དེ་ལས་ལྷག་པའི་གང་ཟག་ཅིག་དེབ་མ་ཀློག་ན་ཆགས་མ་སྲིད་པ་ཙམ་རེད། འོ་དེ་ནས་ངས་དེ་ག་རེ་ཞུ་དགོས་རེད། འོ་ད་ད་ལྟ་ངས་དེ་སྤུ་གུ་ལ་གལ་སྲིད་ཁྱེད་རང་སློབ་སྦྱོང་གནང་ཡ་ཡིན་ན། ཉི་མ་གཅིག་ལ་མང་པོ་ཞེ་པོ་ཅིག་བསླབ་དགོས་བསམ་ན་ཡང་སྤུ་གུས་སྦྱང་ཐུབ་ཀྱི་མ་རེད། ཏོག་ཙམ་ཏོག་ཙམ་བྱས་བྱས་ཁ་སང་བསླབ་པའི་ཚིག་དེ་ཡང་དེ་རིང་ཡང་བསྐྱར་བསྐྱར་སྦྱོང་བྱས། བསྐྱར་སྦྱོང་བྱས་ནས་ནོར་བ་ཡིན་ན་གཤེ་གཤེ་བཏང་རྡུང་བྱེད་ཡ་དེ་རེད་མི་འདུག་ཁོ་བསླབ་པའི་སྐབས་ལ་རྡུང་གཤེ་གཤེ་བཏང་བྱས་པ་ཡིན་ན། སྤུ་གུའི་དྲན་པའི་ནང་ལ་སློབ་སྦྱོང་དང་ཉེས་རྡུང་ཟེར་ཡ་དེ་ཁོ་གཉིས་གཉིས་གཅིག་ནང་བཞིན་ཆགས་བྱས། ཨ་ནི་སློབ་སྦྱོང་བྱེད་ཡ་ལ་ཞེན་པ་ལོག་དེ་འདྲས་ཆགས་ཀྱི་འདུག་ད་ངས་དེ་དགེ་རྒན་འོས་སྦྱོང་འདི་འདྲས་འགྲོ་མ་མྱོང་། ང་རང་རང་གི་ཉམས་མྱོང་བསགས་བྱས་དེ་འདྲས། སྔོན་མ་ངས་ཆུང་དུས་སྐབས་ལ་དེ་འདྲས་བྱས་པ་ཡིན། ཀུན་སློང་ཡག་པོ་ཡིན་ན་ཡང་། བསླབ་སྟངས་མ་ཤེས་པ་ཡིན་ན་ཕན་ཡག་གི་ཚབ་ལ་གནོད་ཡང་སྲིད་ཀྱི་རེད། དེ་བྱས། དེ་ནས་དེ་ང་ཚོ་རྡོ་རྗེ་གླིང་ལ་བཞུགས་མཁན་ཚོའི་སྐོར་ལ་བཀའ་མོལ་ཞུས་པ་ཡིན་ན། སྤྱིར་བཏང་རྡོ་རྗེ་གླིང་གི་ཡུལ་མི་དེ་ཚོ་སློབ་སྦྱོང་གལ་ཆེན་པོ་ཞེ་པོ་བརྩི་གནང་གི་ཡོད་རེད། དངུལ་གྱི་དཀའ་ངལ་ཡོད་ན་ཡང་སྤུ་གུ་དེ་སློབ་གྲྭ་ཡག་ས་ཅིག་ལ། སྤྱིར་བཏང་དབྱིན་ཇིའི་སློབ་གྲྭ་ཟེར་ནས་སྒེར་གྱི་སློབ་གྲྭ་དེ་འདྲ་ལ་བཏང་གི་ཡོད་རེད། འདི་བཏང་པ་ཙམ་དུ་མ་ཟད་ཟུར་ཁྲིད་ལ་བཏང་གི་ཡོད་རེད། Private lesson། དེ་ཙམ་དུ་མ་ཟད་དུས་ཚོད་ཏོག་ཙམ་བྱུང་ན་ཕ་མས་ཞོགས་ཀས་བསླབ། དེ་ནས་ཟུར་ཁྲིད་ལ་བཏང་། ཟུར་ཁྲིད་ཟེར་ན་private lesson། དེ་ནས་སློབ་གྲྭ་ཡག་ས་ཅིག་ལ་བཏང་བྱས་ནས་སློབ་སྦྱོང་ལ་ཞེ་པོ་ཅིག་དོ་སྣང་བྱེད་མཁན་གྱི་མི་ས་ཁུལ་ཅིག་ལ་ང་ཚོ་སླེབས་བསྡད་ཡོད། འདི་ཚོ་ལ་ང་ཚོ་མིག་ལྟོས་ལྟ་དགོས་ཀྱི་ཡོད་རེད་བསམ་གྱི་འདུག་དངུལ་གཅིག་པོས་ཁྱེད་རང་གི་སྤུ་གུ་ལ་ཐུགས་ཕན་གསོས་དང་མ་གསོས་དེ་བརྒྱ་ཆ་རེད། སློབ་སྦྱོང་གཅིག་གནང་པ་ཡིན་ན། ཨ་ནི་ཁོ་རང་ཡག་པོ་ཆགས་པ་མ་ཟད་སྤྱི་ཚོགས་ལ་ཡང་ཕན་ཐོགས་ཐུབ་མཁན་དེ་འདྲས་ཞིག་ཡོང་གི་རེད། ཨ་ནི་འོ་འདི་ཞུ་ཡ་ཡིན། དེ་ནས་ ད་ངས་དེ་སྐད་ལབ་ཀྱི་ཡོད་རེད། དེའི་ནང་ལ་གསན་གཟིགས་གནང་མཁན་མང་པོ་ཅིག་ནི་ཕྱི་རྒྱལ་བ་རེད། ཁ་ཤས་དགེ་རྒན་ཆེན་མོ་ཕྱི་རྒྱལ་གྱི་དགེ་རྒན་ཆེན་མོ་དེ་འདྲ་རེད། ཁ་ཤས་ཚན་རིག་པ་དེ་འདྲ་རེད། རྡོ་རྗེ་གླིང་གི་ཡུལ་མི་ཡང་མང་པོ་ཞེ་དྲག་ཡོད་རེད། ཨ་ནི་ད་ཡང་ང་ཚོས་དེ་སློབ་ཚན་གྱི་སྐོར་ལ་སྲིད་དོན་གྱི་སྐོར་ལ་ཡང་མ་རེད་གང་ཡང་། ད་ཡང་ང་ཚོའི་གང་ཟག་གཅིག་གཉིས་གཅིག་གིས་བོད་ཡིག་དང་བོད་སྐད་བསླབ་དུས་ཌིས་ལའིཀ་ཡང་གནང་མཁན་དེ་འདྲས་འདུག་ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལ་མི་གཅིག་ཡར་ལངས་པ་དང་རྐང་པ་འཐེན་ཡག་གི་གོམས་གཤིས་འདི་ག་ནས་ཡོང་གི་ཡོད་རེད་ཟེར་ན་སློབ་སྦྱོང་མེད་པའི་རྐྱེན་གྱིས། གཅིག་ཡར་ལངས་པ་དང་ཁོ་ལ་ཡོན་ཏན་ག་རེ་འདུག་འདི་མ་བལྟས་པ་ཅིག་སྐྱོན་ཆ་ག་རེ་འདུག་མིག་སྐྱོ་སྐྱོ་རེད་འདུག་རྐང་པ་སྐྱོ་སྐྱོ་རེད་འདུག་ནད་པ་རེད་འདུག་གས། འདི་འདྲའི་གཟིགས་ཡག་འདི་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་སྤྱི་ཚོགས་གཞན་དང་མི་འདྲ་བའི་དཀའ་ངལ་ཆེན་པོ་གཅིག་ཁྱེད་རང་ཚོ་ཚང་མས་གཟིགས་ཀྱི་ཡོད་ཀྱི་རེད། དེ་ཡང་ང་ཚོས་དོར་དགོས་ཡ་གཅིག་རེད་ཤག་ཨ་ནི་འདི་འདྲ་བྱས་བྱས་ད་གང་ལྟར་ངས་མདོར་བསྡུས་ནས་ཞུས་པ་ཡིན་ན་ཕ་མས་དོ་སྣང་གནང་དགོས་ཀྱི་འདུག་སྤུ་གུ་སློབ་སྦྱོང་ཡག་པོ་མ་བྱུང་བ་ཡིན་ན་དགེ་རྒན་ཕ་གིར་སློབ་གྲྭ་ལ་ཕྱིན་བྱས་དཀའ་ངལ་འདི་ག་པར་འཕྲད་ཀྱི་ཡོད་ག་ནས་ཡོང་གི་ཡོད་རེད་དེ་བཀའ་འདྲི་གནང་དགོས་ཀྱི་འདུག་ཨ་ནི་ཕ་མས་བསླབ་པའི་སྐབས་ལ་གཤེ་གཤེ་བཏང་རྡུང་དེ་འདྲ་གནང་རྒྱུ་མི་འདུག་དེ་བྱས་པ་ཡིན་ན་སློབ་སྦྱོང་བྱས་ཟེར་ཡ་དང་ཉེས་རྡུང་རག་ཟེར་ཡ་དེ་དེ་གཉིས་གཉིས་དེ་གཅིག་ནང་བཞིན་ཆགས་བྱས་ཨ་ནི་སྤུ་གུ་དེ་ཚོ་སློབ་སྦྱོང་བྱེད་ཡ་ལ་ཞེན་པ་ལོག་མཁན་དེ་འདྲས་ཆགས་ཀྱི་འདུག་ཨ་ནི་དེ་འདྲ་བྱས་བྱས་ད་དེ་རིང་ངའི་ཉམས་མྱོང་ལོ་མང་པོའི་ཉམས་མྱོང་འདི་ཁྱེད་རང་ཚོ་ལ་ཞུས་པ་ཡིན་ན། ཨ་ནི་གཅིག་བྱས་ན་སྤུ་གུ་ལ་སློབ་སྦྱོང་གནང་ཡ་ལ་ཐུགས་ཕན་གསོས་ཀྱི་རེད་བསམ་བྱས་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།